བཀྲ་ཤིས་བདེ་ལེགས། ངའི་མིང་ལ་བྱང་ཆུབ་རིན་ཆེན་ཡིན། ཨ་ནི་ང་སྡོད་ས་དེ་རྡ་རམ་ས་ལ་ལུམ་བི་ནི་ཁ་ནས་ཡིན། ཨ་ནི་བརྙན་ལམ་དུ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ཚོགས་མི་གི་འཆར་གཞི་བྱས་པ་ཡིན་ན་ང་ཚོ་གི་དེ་རིང་གསར་འགོད་གསལ་བསྒྲགས་ཅིག་དང་ཨ་ནི་ད་ལྟ་དེ་བསྒྲགས་ཡིག་བྱ་ཡ་དེ་འདྲ་གི་ལས་འགུལ་ཞིག་ཡོད། ཨ་ནི་ཡིན་པ་ཡིན་ན་དེ་ནས་གནམ་གཤིས་དེ་གི་རྐྱེན་པས་བསམ་པ་ནང་བཞིན་ཅིག་བྱུང་ཐུབ་མ་སོང་ལ། གསར་འགོད་པ་ཡང་ད་ལྟ་དེ་སྐོར་གཅིག་པོ་མ་གཏོགས་ཕེབས་ཐུབ་མ་སོང་། དེ་རྗེས་ཀྱི་ཨ་ནི་ང་ཚོས་ཀྱི་འདི་རིགས་མ་སྐུལ་དང་བླངས་ཀྱི་ཐོག་ནས་ལས་འགུལ་དེ་འདྲ་སྤེལ་དགོས་ཡ་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ལབ་ན། བཅའ་ཁྲིམས་རིན་པོ་ཆེ་སྲུང་སྐྱོབ་བྱེད་ཡ་དང་གཅིག་བྱས། མང་གཙོ་ག་རེ་ཟེར་དགོས་རེད། གོང་ས་མཆོག་གིས་གསོལ་རས་གནང་བའི་ཡང་དག་པའི་དམངས་གཙོ་སྲུང་སྐྱོབ་བྱེད་ཡ་དང་གཉིས་བྱས། ཁྲིམས་བཟོ་ལྷན་ཚོགས་སྲུང་སྐྱོབ་བྱེད་ཡ་དེ་གསུམ་གྱི་ཆེད་དུ་ལས་འགུལ་སྤེལ་གྱི་ཡོད། གསལ་པོ་བྱས་ནས་ཞུ་ཡ་ཅིག་ལ་ང་ཚོ་གི་རྒྱབ་ལ་རྐུན་མ་བཏང་ནས་དང་མདུན་ལ་གཉེར་བྱས་ནས་སུ་གང་ཞིག་ནས་ང་རང་ཚོ་འཇོན་དགོས་ཡོད་ན་དང་མེད་མེད་དང་ཚང་མ་འདི་མ་སྐུལ་དང་བླངས་ཀྱི་ཐོག་ནས་རང་ཐག་རང་གཅོད་བྱས་ནས་ཡོང་རྒྱུ་དེ་ཡིན་ཞུ་ཡ་ཅིག་ཡིན། དེ་ནས་ང་ཚོ་གི་ག་རེ་ཟེར་དགོས་རེད། ད་ལྟ་དེ་འདྲའི་ལས་འགུལ་དེ་སྤེལ་དགོས་ཡ་དེ་ནས་སྐབས་16་གི་གྲོས་ཚོགས་ཚོགས་དུས་10་པའི་གི་ཐོག་ལ་ཁྲིམས་ཞིབ་པ་སོང་སྟེ་ད་ལྟ་འཕོ་འགྱུར་བཏང་ཡ་དེ། མང་མོས་ཀྱི་བཙན་པོ་སོང་ལྷག་ཏུ་ཚད་མཐོ་བའི་ཐག་གཅོད་དེ་ལ་ཨ་ནི་ཁྲིམས་ཞིབ་པ་སོང་སྟེ་ངོས་ལེན་མ་བྱས་ནས་ཨ་ནི་ཕྱི་ཟླ་5་པའི་ཚེས་24་ཉིན་མོ་དེ་ཡར་བསྐྱར་ལོག་བྱས་པ་སོང་ཙང་ཨ་ནི་དེ་ང་ཚོ་གང་ཟག་གི་དབང་ཆ་ཅིག་དང་ཨ་ནི་ད་ལྟ་བཅའ་ཁྲིམས་རྩིས་མེད་རྡོག་རོལ་བཏང་ཡ་ཨ་ནི་མང་ཚོགས་ཀྱི་ལམ་ཁ་ནང་ལ་ཁྲིམས་ཀྱི་དབང་ཆ་མེད་པ་བཟོ་ཡ་ལ་སོགས་པ་དེ་ནས་ཀྱི་གནད་དོན་མང་པོ་ཅིག་ལ་ཐུག་ཡོང་བ་མ་ཟད། ཨ་ནི་ད་ལྟ་མི་མང་གིས་འདེམས་པའི་སྲིད་སྐྱོང་གི་ཡིན་ན་ཡང་དང་པོའི་གི་ཁྲིམས་དོན་དམ་བཅའ་དེ་ཚོ་ཁྲིམས་དོན་བྱས་ནས་ཕུལ་མ་ཐུབ་ཡ། ཨ་ནི་སྐབས་17་གི་གྲོས་ཚོགས་ཀྱི་འཐུས་མི་དེ་ཚོ་གི་ཡིན་ན་ཡང་ད་ལྟ་དམ་བཅའ་ཁག་གཉིས་སུ་ཕུལ་དགོས་བྱུང་ཡ་ལ་སོགས་པ་དང་དེ་ནས་རྒྱ་གར་གནད་དོན་མང་པོ་ཞིག་བྱུང་འབྱུང་མུས་རེད། དེ་མ་ཟད་ཨ་ནི་ད་ལྟ་ཉེ་ཆར་རང་ལུས་ཚུན་ཆད་མེ་སྲེག་བཏང་ནས་བཅའ་ཁྲིམས་སྲུང་སྐྱོབ་བྱེད་དགོས་ཡ་དེ་འདྲ་ཡོང་གི་ཡོད་རེད་ལ། མ་འོངས་པ་ཡིན་ན་ཡོང་སྲིད་པ་རེད། དེ་ནས་ང་ཚོ་གི་ལས་འགུལ་དེ་ད་ལྟ་ཁྲིམས་ཞིབ་པ་ཟུར་པ་སོང་སྟེ་ཁྲིམས་ཞིབ་ཁང་ནས་ཁ་མ་སྤྲད་ཀྱི་བར་དུ་དུས་ནམ་ཡང་མཚམས་འཇོག་ཞུ་ཡ་མེད་ཞུ་ཡ་ཡིན། ཐུགས་རྗེ་ཆེ། བོད་རྒྱལ་ལོ། གསར་འགོད་གསལ་བསྒྲགས། བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་19་པའི་གྲོས་ཚོགས་ཚོགས་དུས་19་པའི་ཐོག་བཙན་བྱོལ་བོད་མིའི་ཆེས་མཐོ་བའི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་ཀྱིས་བཅའ་ཁྲིམས་ཀྱི་དགོངས་དོན། སྤྱི་འཐུས་བཙན་པོ་གསུམ་ཆ་གཉིས་ཡན་གྱི་ཚད་མཐོ་བའི་མང་མོས་ཐག་གཅོད་ཡིག་ཆ་ཨང་39་གི་ལམ་ནས་འཕོ་འགྱུར་བཏང་ཟིན་ཡང་། ལས་མཚམས་བཞག་ནས་ཟླ་བ་གཉིས་ཙམ་སོང་རྗེས་སྤྱི་ཟླ་5་པའི་ཚེས་24་ཉིན་ཁྲིམས་དང་སྒྲིག་གཞི་ལམ་དང་ལུགས་སྲོལ་གང་ཡང་མ་བརྒྱུད་པར་མི་མང་གི་མངོན་འདོད་ཡིན་ཚུལ་གླེང་སྟེ་ལས་གནས་སུ་ཕྱིར་ལོག་བྱས་པར་ཁྲིམས་འགལ་གྱི་གནས་བབ་གང་ཡང་མེད་པར་བརྟེན་དུས་ནམ་ཡང་ངོས་ལེན་ཞུ་ཐབས་མེད། དེའི་རྐྱེན་གྱིས་བོད་དོན་འཐབ་རྩོད་ཀྱི་གནས་བབ་སྤྱི་དང་། བོད་མིའི་སྒྲིག་འཛུགས་ཀྱི་ལས་དོན་ཡོངས་མང་གཙོ་ཀ་བ་གསུམ་པ་ཡོངས་སུ་སྦོ་ལུག་པ། བཅའ་ཁྲིམས་རིན་པོ་ཆེར་རྩིས་མེད་རྡོག་རོལ་གྱིས་གང་ཟག་གི་དབང་སྒྱུར་དུ་སོང་བ། གོང་ས་མཆོག་གིས་གསོལ་སྩལ་གནང་བའི་ཡང་དག་པའི་མང་གཙོ་ཡི་སྲོལ་བཟང་རྩ་བརླག་ཏུ་འགྲོ་ཉེན་ཡོད་པ། འདེམས་ཐོན་སྲིད་སྐྱོང་མཆོག་གིས་ཁྲིམས་མཐུན་གྱི་དམ་འབུལ་ཞུ་མ་ཐུབ་པ། སྐབས་17་པའི་སྤྱི་འཐུས་རྣམ་པས་དམ་འབུལ་ཁག་གཉིས་མི་ཕུལ་ཀ་མེད་ཆགས་པ། གོང་ས་མཆོག་གི་སྐུ་ཡི་འཁྲུངས་སྐར་མཛད་སྒོར་མང་གཙོ་ཀ་བ་གསུམ་ཀ་ཡི་མཛད་གཙོ་ཆ་ཚང་མེད་པར་སྲུང་བརྩི་ཞུ་དགོས་བྱུང་བ། ཐ་ན་རང་ལུས་ཚུན་ཆད་མེར་སྲེག་བཏང་དགོས་བྱུང་བ་སོགས་དགྲ་དགའ་གཉེན་སྡུག་གི་ལས་ཇི་སྙེད་ཅིག་སྔར་བྱུང་མུས་ལྟ་ཞོག་བློ་ཡུལ་དུ་ཤོང་དཀའ་བ་མང་པོ་མངོན་སུམ་དུ་བྱུང་དང་འབྱུང་མུས་ཡིན་པ། མང་གཙོ་ཡི་ལམ་ལུགས་ནང་གཞུང་འཛུགས་མཁན་མི་མང་ཡིན་ལ་གཞུང་གི་བདག་པོའང་མི་མང་ཡིན། གཞུང་སྐྱོང་མཁན་ཡང་མི་མང་ཡིན་ཞེས་པའི་སྡོམ་ཚིག་ཅིག་ཡོད་པ་བཞིན། གོང་ས་མཆོག་གིས་སྐུ་གཞོན་ནུའི་དུས་ནས་སྤྱིར་འཛམ་བུ་གླིང་དང་སྒོས་སུ་བོད་ཁ་བ་གངས་ཅན་པ་ཁོ་ན་ཡི་ཆེད་ཉིན་མཚན་དུས་དྲུག་ཏུ་སྐུ་ལས་ཚད་མེད་བསྐྱོན་གནང་མཛད་དེ་མང་གཙོ་ཡི་ལམ་བཟང་ཆ་ལག་ཚང་བ་ཞིག་གསོལ་སྩལ་གནང་ཡང་ཁྲིམས་ཞིབ་པ་ཟུར་པ་སོགས་ཀྱིས་བཀའ་དགོངས་ཇི་བཞིན་འབྲུ་རིས་མེད་པར་བཟོས་ཙང་ནམ་ཡང་ངོས་ལེན་ཞུ་ཐབས་བྲལ་བར་སོང་། ལས་འགུལ་མུ་མཐུད་རྒྱུན་འཁྱོངས་བྱ་རྒྱུ་ཡིན། ང་ཚོའི་དགོས་འདུན་ནི་ཁྲིམས་ཞིབ་པ་ཟུར་པ་གསུམ་པོ་ངེས་པར་དུ་ཁྲིམས་ཞིབ་ཁང་ནས་ཁ་བྲལ་ཏེ་ཁྲིམས་ཞིབ་པའི་ཞབས་བཀྱག་གསུམ་ཀ་སྟོང་པ་བཟོས་ཏེ་སྔར་ལམ་བཞིན་མང་གཙོ་ཀ་བ་གསུམ་ལྡན་གྱི་སྒྲིག་འཛུགས་འདི་སྲ་བརྟན་ཡོང་རྒྱུ་ཁོ་ནའོ། མདོར་ན། ཇི་སྲིད་ཁྲིམས་ཞིབ་པ་ཟུར་པ་གསུམ་ཆེས་མཐོ་ཡི་ཁྲིམས་ཞིབ་ཁང་ནས་ཁ་མ་བྲལ་གྱི་དེ་སྲིད་བར་དུ་ང་ཚོའི་ལས་འགུལ་ལ་ནམ་ཡང་མཚམས་འཇོག་མེད་པ་མ་ཟད། ད་དུང་གཞི་རྒྱ་ཆེ་རུ་གཏང་རྒྱུ་ཡི་གྲ་སྒྲིག་ཨང་གསར་ཡོད། ཞེས་རྡ་སའི་ས་གནས་དང་བླངས་ལས་འགུལ་བ་མི་མང་ཁག་ཅིག་ནས་སྤྱི་ལོ་2021་ཟླ་7་པའི་ཚེས་12་གཟའ་ཟླ་བའི་ཉིན། བོད་རྒྱལ་ལོ། ཨོ། ད་དེ་རིང་དེ་གངས་སྐྱིད་ལ་ཡང་མི་མང་དང་བླངས་ནས་ཁྲིམས་ཞིབ་པ་རྫུན་མ་གསུམ་དེ་ལ་ངོས་ལེན་མེད་པའི་ཨ་ནི་གསར་འགོད་གསལ་བསྒྲགས་སྤེལ་གར་སླེབས་ཡོད་རེད།